བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཟུར་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་རྒྱ་རི་སྒྲོལ་མ་ལགས་ནས། ཁོང་མོ་སྤྱི་ལོ་2021ལོ་གི་སྲིད་སྐྱོང་གི་འོས་དམིགས་ལ་བཞེངས་རྒྱུ་ཡིན་པ། སྤྱི་ཟླ་8པ་གི་ཚེས་པ་14ཉི་མ་རྒྱ་གར་རྒྱལ་ས་ལྡི་ལི་ནས་དྲ་ལམ་བརྒྱུད་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་ལ། ཁོང་ཆུང་དུས་ནས་འཐབ་རྩོད་ལས་འགུལ་ནང་ཞུགས་པ་དང་རིམ་པས་གཞུང་འབྲེལ་མ་ཡིན་པ་གི་ཚོགས་སྡེ་ཁག་དང་སྤྱི་འཐུས་ཚོགས་གཞོན་དང་བཀའ་བློན་བཅས་གནང་སྟེ། ཉམས་མྱོང་ཡོད་པ་དང་སྲིད་སྐྱོང་གནང་རྒྱུའི་ཐུགས་རེ་གནང་གི་ཡོད་པ་སོགས་ངོ་སྤྲོད་དང་འབྲེལ། ཁོང་གིས་འབྱུང་འགྱུར་བོད་ཀྱི་གནད་དོན་གྱི་ཐོག་བོད་རྒྱ་གྲོས་མོལ་གྱི་ནུས་པ་ཆེ་རུ་བཏང་ནས་རྒྱ་ནག་གཞུང་གིས་ཚུར་སྐད་ཆ་མི་བཤད་རང་བཤད་བྱ་དགོས་པ་སོགས་ཀྱི་དགོངས་ཚུལ་འཛིན་གྱི་འདུག། གྲོས་མོལ་གྱི་གཞི་རྩ་དེ་ང་རང་ཚོ་གི་མ་རྩ་དེ་ཤུགས་ཆེར་བཏང་བྱས་ནས། ང་རང་ཚོ་ཡིན་ནའི་རེད། ནུས་པ་ཆེར་བཏང་བྱས་ནས། རྒྱ་མི་གིས་ནས་ང་ཚོ་མཉམ་དུ་སྐད་ཆ་མ་བཤད་རང་བཤད་ཅིག་དང་། རྒྱ་མི་གིས་ནས་རེད། ང་ཚོ་མཉམ་དུ་སྐད་ཆ་བཤད་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཐབས་ལམ་ཅིག་འཚོལ་བ་ཡིན་ན། རྒྱ་གཞུང་ཡིན་ནའི་འདི་ལ་ཁེ་ཕན་ཡོད་པ་འདི་ར་འཕྲོད་པ་ཅིག་ཡོང་ཐུབ་ཡ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། གཞན་ཡང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནས་ས་གནས་མི་རིགས་རང་སྐྱོང་གི་ཡིག་ཆ་ལ་རྒྱ་ནག་གིས་ཡ་མེད་གཏོང་གི་ཡོད་པས། དེ་ལ་ང་ཚོས་དགོངས་བཞེས་སྦྱང་བཤད་ཀྱིས། རྒྱ་ནག་གིས་གལ་ཏེ་ཡིག་ཆ་དེ་ངོས་ལེན་མ་བྱས་པ་ཡིན་ན། དེ་རང་བཞིན་ནུས་མེད་དུ་འགྲོ་སྲིད་པའི་བརྡ་ལན་ཀྱང་གནང་དགོས་པ་རེད་ཅེས་དགོངས་ཚུལ་གསུང་གི་འདུག། དེ་ཡང་རྒྱ་མི་ལ་ཡིན་ནའི་རེད། བརྡ་ལན་ཅིག་འགྲོ་ཐུབ་ཡ་ག་རེ་རེད་ཟེར་ན་དེ་ངོས་བཞེས་གལ་ཏེ་མ་གནང་བ་ཡིན་ན་དེ་ཡང་རང་བཞིན་གྱིས་ནུས་མེད་འགྲོ་ཡ་གི་ཅིག་ཆགས་སྲིད་ཀྱི་རེད་བསམ་བསམ་འདྲ་བོ་ཅིག་འགྲོ་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་པའི་ཐོག་ནས་ངས་དེ་འདྲ་ཅིག་དེའི་ཆབ་སྲིད་ཀྱི་ཐོག་ནས་དེ་འདྲ་ཅིག་ཞུ་ན་བསམ་བྱུང་། ཡང་ཁོང་གིས་བཙན་བྱོལ་ནང་བོད་མིའི་གནས་སྟངས་ནི་ཕྱི་རྒྱལ་ཁག་ཏུ་ཧ་ལམ་བོད་མིའི་གྲངས་འབོར་ཕྱེད་ཀ་འདྲ་བོ་ཆགས་ཀྱི་ཡོད་པས། དེ་ལ་དཔག་པ་གི་གོམ་པ་སྤོ་དགོས་པ་གལ་ཆེན་རེད་ཅེས་དགོངས་ཚུལ་འདོན་གྱི་འདུག། ཨ་ནི་ཧ་ལམ་ཕྱི་རྒྱལ་ཁག་ལ་ཨ་ནི་བོད་པ་མི་འབོར་གང་འཚམ་ཅིག་ལ་རེད། ད་ད་ལྟ་རེད་ཅིག་ལ་ཕྱེད་ཀ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བྱས་ནས་ད་དེ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་ད་དེ་འདྲ་ཡིན་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོས་གི་གོམ་པ་ཅིག་སྤོ་དགོས་ཡ་དེ་ངས་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཅིག་མཐོང་གི་ཡོད། ཡང་ཁོང་གིས་རྒྱལ་བ་རིན་པོ་ཆེ་གཙོས་པའི་སྒྲིག་འཛུགས་ཀྱི་འོག་མི་མང་སྟངས་འཛིན་གྱིས་གནས་ཡོད་པས། ཕྱི་རྒྱལ་ཁག་ལ་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དུ། ས་གནས་གཅིག་ལ་དུད་ཚང་150ནས་50གི་བར་ཡོད་པ་དང་། མི་གྲངས་600ལས་མང་བ་ཡོད་ན་ས་གནས་འགོ་འཛིན་བསྐོ་དགོས་པ་གི་ལམ་ཁ་ཡོད་སྟབས། ཕྱི་རྒྱལ་ལ་ས་གནས་འགོ་འཛིན་ཡོང་ཐུབ་པ་གི་ལམ་ཁ་ཟིག་བསྐྲུན་དགོས་པ་དང་། སྤྱི་མཐུན་ཚོགས་པ་ཁག་གི་ངོ་བོ་ས་མཐོ་གི་ངོ་བོ་ལ་ཚུར་བསྒྱུར་ཐབས་ཀྱི་ཐབས་ལམ་འདོན་དགོས་པ་གལ་ཆེ་ཤོས་ཡིན་པར་ངོས་འཛིན་གནང་གི་འདུག།